ཨ་མ་ལགས། ཁྱེད་རང་གིས་བཞེས་ན་ད། ངས་ལེན་གོ། ཝེ། ཨ་ཅག་ལགས། ང་སྤྱི་ཁྱབ་ཝེ་ལགས། རེད་རེད་རེད། ང་ཏཱ་ཧ་ཡིན། སྤྱི་ཁྱབ་ཝེ་ལགས། ཏཱ་ཧ་ཡིན་པས། ཡ། ད་རེས་རང་ཆམ་པ་བརྒྱབ་པ་རེད་པས། ཨ་ཅག་ལགས། ཁྱེད་རང་ལ་དོན་དག་ཅིག་ཞུ་ཡས་ཡོད། དགོང་དག་ང་དང་ཇི་ཞང་ཁ་ལག་ཟ་ག་ཕྱིན་ན་འགྲིག་གི་རེད་པས། ཁྱེད་རང་གིས་གསུངས་དང་། འགྲིག་གི་རེད། འགྲིག་གི་རེད། བྱས་ན་ཁྱེད་རང་གཉིས་ད་རེས་ལྷོད་ལྷོད་བྱས་ཏེ་ནང་ལོག་ཡ་བྲེལ་བ་ཡོད་མ་རེད། ཡོང་ང་ཡོང་ང་། ཨ་ཅག་ལགས། ཐུགས་རྗེ་གནང་། ཉི་མ་ཁ་ཤས་ནས་ཁྱེད་རང་གཟིམ་ཁང་ཅིག་བཅར་གྱི་ཡིན་ད། ཡོང་ང་ཡོང་ང་། ང་ཚོའི་ནང་ལ་བསྡད་ག་ཤོག་ཨ། ངས་ཁ་ལག་ཡག་པོ་དེ་འདྲ་བཟོས་ཆོག་ཡོང་ང་། ཞུ་གོ། ཡ། ཇུས། ཡ་ཅག་ཡ་སེ་ག་རེ་རེད། གྲོགས་པོ་ཟེར་དེ་ག་རེ། དཀའ་ངལ་འཕྲད་དུས་རོགས་པ་བྱེད་མཁན་དེ་གྲོགས་པོ་ཟེར་ཡོད་རེད། རེད་རེད། ཁ་པར་ཅིག་གི་སྔོན་ལ་ཡར་ཡིན། ཕ་གིར་ཕྱིན་མ་གཏོགས། དངོས་གནས་སྤྱི་ཁྱབ་ཝེ་ལགས་རེད་པས། དེ་ལ། ཁ་པར་ཨང་གྲངས་དེ་ཕལ་ཆེར། ཡིན་ནའི་སྐད་རེད་འདུག་པས། བྱས་ཙང་སྐད་མང་པོ་ཞིག་ལས་སུ་འདུག་རེད་དེ་ཆམ་པ་བརྒྱབ་བཞག་ཟེར་བ། ཨ་མ་ལགས། ཁྱེད་རང་ཅང་གློད་དང་བྱས། མི་ཨོ་དེ་དེ་ཚོ་ང་ས་ཁྱེར་བས་ན། སྲིད་ད། ལི་ཁྲེན་གྱིས་ས་ཆ་ལྟ་མཁན་ཁྲིད་ཡོང་བྱས་སྦག་སྦག་མགོ་སྐོར་བཏང་བ་རེད། ད་ལྟ་ཇིན་ཞང་གིས་སྤྱི་ཁྱབ་ཝེ་ལགས་རེད་ཁྱེད་རང་མགོ་སྐོར་བཏང་གི་རེད་པ། རང་གར་སུ་ཡོད། དེ་ལས་ཟོག་ཟོན་གནང་ཞིག་ཡང་མིན་ང་རང་གཉིས་ཐུག་ལོག་བྱས་རྗེས་ཀུང་སི་སྒོ་འགྲམ་ཐད་ཀའི། ད་ནི་ཀུང་སི་སྒོ་འགྲམ་ལས། དེ་འདྲ་ཡག་ཨ་ཡོད། དེ་ད། ང་རང་ཁྱིམ་ཚང་གཅིག་རུ་སང་ཉིན་སུ་འདི་འདྲ་ཞིག་མེད། ད་འོ་ན་ལི་ཁྲེན་དང་ཇིན་ཞང་གིས་ཡང་བསྐྱར་འབྲེལ་བ་བྱེད་རུ་དགོངས་ཀྱི་མི་འདུག་པས། གལ་སྲིད་ཁོ་གཉིས་དངོས་གནས་འགྲིག་མིན་ན་ཁྱེད་རང་དང་ཨ་ཁུ་ལི་ལགས་ཉིན་མཚན་ཆགས་པ་དང་སྐབས་དེ་དུས་ག་འདྲ་གནང་ག་ལ། ག་རེ། ཁྱེད་རང་དགོངས་པ་བཞེས་ཤིག་ཨ་ཞང་ལགས། སྣང་དག་མེད་བྱས་ཡོད། ང་འགྲོ་གི་ཡིན་ད། རང་ཕྱིན་ན་ཡོང་མ་རེད། ག་རེ་ག་རེ་ན། གཅིག་བྱས་ན་ཇིན་ཞང་ཨ་མ་ལགས་ཀྱིས་ཇིན་ཞང་ཀུང་སིར་འཚོལ་ག་འགྲོ་ད། ཧ་གོ་སོང་། མ་འགྲོ་ཨ། ངས་ཕར་སྐྱེལ། མེད། ང་རང་མོ་ཊ་ཞིག་བཀག་བྱས་འགྲོ་ཡིན། ཙི། ཟིན་བྱས་གར་ཐུག་ཡ། ཡ། དེ་ད། དེ། དངོས་གནས་སྤྱི་ཁྱབ་ཝེ་ལགས་རེད། བྱས་ཙང་རང་ནི་ཁྱད་མཚར་ཞིག་འདུག་འདུག་སྟེ་དེ་ཅི་ཤ་ད་ད་ཧ་དངོས་གནས་འགྲིག་པ་འདྲ། ཁོ་གཉིས་དངོས་གནས་འགྲིག་ཐུབ་ཀྱི་རེད་པས། རང་གིས་བྱས་ན་ད་ཅི་ཤ་རང་ལས་ཁར་ཉན་པ་ཡོད། ང་ཅི་ཤ་ལས་སྲི་ཞུ་སྒྲུབ་མཁས་པ་ད། ང་ཡི་ཁོ་གཉིས་འགྲིག་བྱུང་བ་བསམ་པས། མི་སྲིད་ད་ཐད་ལ། ཙི། ཨ་ཞང་ལགས། ཁྱེད་རང་འདི་འདྲ་གྱོང་ང་། ཨོ། ཇི་ཞང་སྤྱི་ཁྱབ་ཝེ་ལགས་མོ་ཊའི་ནང་འཛུལ་སོང་མ་གཏོགས་གཞན་དོན་དག་དེ་ཆེ་ཁག་ཟེར་བ། ཨ་ཞང་ལགས། ཏོག་ཙམ་ནས་ངས་ཁྱེད་རང་ཞུས་ཆོག་ཁྱེད་རང་ད་ནས་བཟུང་ངས་ཡིད་སྨོན་བྱེད་ས་ཡིན། ཨོ། རེད། ཡིན་ནའི། ཡ། ཝེ། ཝེ། སྤྱི་ཁྱབ་ཝེ་ལགས། མདུན་དེ་བཀག་ན་འགྲིག་གི་རེད་པས། ང་ད་ག་བབས་ཀྱི་ཡིན། ངས་ཕར་ནང་སྐྱེལ། མེད་མེད། ང་ད་དུང་དོན་དག་ཏོག་ཙམ་ཡོད། ཐུགས་རྗེ་གནང་། ཨོ། ཡོང་ང་ཡོང་ང་། དེ་ཡ་ཚ་སོང་། ངས་བསུ་ག་ཡོང་གོ། ཕེབས་མ་རེད་སྤྱི་ཁྱབ་ཝེ་ལགས། སྤྱི་ཁྱབ་ཝེ་ལགས་ཟེར་མ་ཕེབས་ད། ད་ག་ཟེར་ཕེབས་ད། འཛེམ་བྱེད་དགོས་ཡ་འདུག་གས། རང་ང་རྒྱུས་མངའ་མེད་ས་བྱས། ང་ད་དུང་ལས་ཀ་ཏོག་ཙམ་ཡོད། ངའི་བསམ་པ། ཨོ། ཏག་ཏག་རེད། ཆུང་དུས་ནས་ངའི་བསམ་པ། ཨོ། ཁོ་གཉིས་སླེབས་སོང་། ཨོ་རེད། ཕྱི་ནས་ཡོང་རྗེས་ཁྱེད་རང་གཉིས་དོན་དག་གལ་ཆེ་ཡིན་པས་ཁྱེད་གཉིས་ཕྱི་ཤུལ་ལས། ཙི་རང་ནི། མོ་ཊ་ཀུང་སི་ཐད་ཤག་ཡ་ལ་མོ་ཊ་མང་པོ་ཞིག་འདུག་རེད་རེད། གཙོ་ཆེ་གས་གལ་མ་ཤོད་ཨ། དེ་རིང་ཚོགས་འདུ་གཙོ་སྐྱོང་ངས་བྱས། ཚོགས་འདུ་དེ་གལ་ཆེན་པོ་ཡིན། ཨ་ཙི། ཡོ། རང་ག་རེ་བཤད་ཡ་ཡིན་ངས་ཤེས་ཀྱི་ཡོད། གལ་སྲིད་རང་དུས་ཐོག་ལ་མ་སླེབས་ན་དཀའ་ལས་རྒྱབ་སྟོང་པ་རེད་ཟེར་ལབ་ཡ་རེད་པ། རེད་མ་རེད་ཨ། ད་དོ་ཡ་ཅོ་ཨ། ཡ་སེ་ཡ་ག་རེ་ཡོད་པ། གྲོགས་པོ་ཟེར་དེ་ག་འདྲ་ཅིག་ཟེར་གྱི་ཡོད་རེད། དཀའ་ངལ་འཕྲད་དུས་རོགས་པ་བྱེད་མཁན་དེ། རེད་རེད་རེད། ཡིན་ནའི་བསམ་བཏང་ཡག་དོན་དག་འདི་ཨོ་ལེའུ་ཏུང་རྩིས་རེད་ཡིན། ཨ་ལས་རང་ཁག་སྡོད་ད། ཉན་ཉན་པས། ད་ ལྟའི་གནས་ཚུལ་འདི་ཚང་མས་རྒྱུས་མངའ་གསལ་པོ་ཡོད་རེད། ཐག་གཅོད་བྱེད་ཡ་ཐད་ལ་ངས་ཐོག་མའི་འཆར་གཞི་ཞིག་བཟོས་ཡོད། དངོས་གནས་ལ། རང་དངོས་གནས་ཇུས་དཔོན་ཐེབས་ཆག་ཞིག་ཡིན་བསམ་འདུག་ཨེ། ག་དུས་ནས་མགྱོགས་སུ་བྱོས་ད། ཨ་ཙི་དེ་འདྲ་མ་ལབ་ད། གནད་དོན་གཙོ་བོ་དེ། མེ་ལི་གིས་ཇི་ཞང་དཀྲུག་བཅུག་རྒྱུ་མི་འདུག་གལ་སྲིད་ཇི་ཞང་གི་རང་དབང་ཐོབ་ཡིན་ན་ཨ་ནི་ཁྱེད་རང་གཉིས་ཐུག་འཕྲད་བྱ་གོ་སྐབས་ཡོད་རེད་པ། འདི་ངས་བསམ་བཏང་ཚར། གཉིས་པ་དེ། ཁྱིམ་བདག་གཉིས་མགོ་འཁོར་ས་ཞིག་འཚོལ་དགོས་ཀྱི། དེ་འདྲས་བྱུང་བ་ཡིན་ན་ཁྱེད་རང་གཉིས་དོན་དག་ལ་ལྷོད་ཡངས་ཤོར་རེད། མགོ་འཁོར་ས་ག་རེ་འཚོལ་དགོས་རེད། ག་རེ། ཁོ་གཉིས་ལ་དགའ་རོགས་འཚོལ། ག་རེ། དགའ་རོགས་འཚོལ་རེད་ཟེར། དགའ་རོགས་འཚོལ་རེད། ཨ་ཙི་སྐད་རྒྱབ་ཡ་ག་རེ་འདུག་འདི་འདྲས་ཞིག་ད་ཡོང་གི་རེད་པས། མ་ཡོང་ཡ་ག་རེ་ཡོད་རེད། བསམ་བཏང་བྱས་དབྱེ་ཞིབ་བྱེད་ད། ད་ལྟ་ཁོ་གཉིས་ཉིན་ལྟར་ཁ་རྩོད་རྒྱབ་ཡ་ག་རེ་ཡིན་ཤེས་ཀྱི་ཡོད་པས་ཨ། ཁོ་གཉིས་ཡུལ་པོ་བྱུང་ཙང་རྙོག་དྲ་འདྲ་མིན་འཚོལ་བྱས་ཁ་རྩོད་རྒྱག་གི་ཡོད་རེད། གལ་སྲིད་ཁོ་གཉིས་དགའ་རོགས་རེ་འཚོལ་བ་ཡིན་ན་ཨ་ནི་ཁོ་གཉིས་དགའ་རོགས་མགོ་འཁོར་བྱས་ཁྱེད་རང་གཉིས་དོན་དག་ལ་ཇུས་གཏོགས་ད་བྱེད་ལོང་ཡོང་མ་རེད། སྤྱང་པོ་འདུག་ཨ་ཞང་ལགས་ཐུགས་རྗེ་གནང་། ཁྱེད་རང་ཐུགས་རྗེ་གནང་ཞུ་ཡིན་ད། ཐུགས་རྗེ་གནང་། ཨ་ཞང་ལགས་ང་ཁྱེད་རང་ལ་དངོས་གནས་ཡིན། ཆོས་ཉིད་རྒྱུས་ཡོད་ཞིག་ཆད་ཡོད་མ་རེད་པ། དེ་མིན་ཞེ་དྲག་ཞིག་ཡོད་རེད་པ། ངས་བྱས་ན་ཡག་པོ་འདུག་གལ་སྲིད་དངོས་གནས་དགའ་རོགས་རག་པ་ཡིན་ན་ཁྱེད་རང་གཉིས་ཇུས་གཏོགས་བྱེད་ལོང་ཡོད་མ་རེད་པ། ད་དུང་ཡོད་རེད་ད། ད་དུང་ཡོད་རེད་པས། ཐབས་ཤེས་འདི་སྣང་བ་ཞེ་དྲག་བཏང་སོང་། ཐབས་ཤེས་འདི་ཁྱེད་རང་མ་གཏོགས་མཁྱེན་མ་རེད་པ། ཨ་ཞང་ལགས། ཁྱེད་རང་གིས་སྡུག་ཞེ་དྲག་བཏང་སོང་། ད་མེ་ལི་སྡུག་མ་བཏང་ཡོང་འདུག་གས། མེ་ལི་ང་ནང་བཞིན་བྱས་སྐད་ཆ་སྙན་པོ་དེ་འདྲས་བཤད་ཤེས་མ་རེད་པ། འོ་ཡ་འགྲིག་ཤག་འགྲིག་ཤག་འགྲིག་ཤག་ང་རང་ཚོ་ཆོ་མེད་མ་བཤད་བྱས་དོན་དག་རྡོག་རྡོག་དེ་བཤད་དོ། ཨ་ཞང་ལགས་ཁྱེད་རང་གིས་ག་རེ་གསུངས་པ་ད་དུང་ཡོད་ལ། ཨོ། རི་བོང་ཅན་ལ་གང་ཁུང་གསུམ་ཡོད་བྱས་པ་རེད། ཨོ། ཇུས་གསུམ་པ་དེ་གནད་ལ་འཁེལ་ཤོས་རེད་ད། གལ་སྲིད་མདུན་གྱི་འཆར་གཞི་དེ་གཉིས་ཀས་ཕན་མ་ཐོགས་ན། འཆར་གཞི་གསུམ་པ་དེ་བེད་སྤྱད་བྱས་དོན་དག་འགྲུབ་རྒྱུ་གཏན་འཁེལ་རེད། ཨ་ཙི་ཟེར་ཤོག་གནང་ད། ཇུས་ག་རེ་ཧང་སང་མདོག་རེད་འདུག་ཁྱེད་རང་ནི་ཡོད་གསུངས་ད། ཕན་ཐོགས་དགོས་རྒྱུ་རེད། ལགས། ཁྱེད་རང་གིས་བཤད་རོགས་གནང་རྗེས། སྐུ་ཉིད་ཡིན་པས། ངའི་རོགས་པ་ག་འདྲས་བྱེད་རེད། རང་ལ་ཨ་མ་ལགས་ཉར་ན་ངས་རྫུན་མ་གོ་བཙོང་འདོད་བྱེད་ཀྱི་ཡོད། ཅ་ལག་ག་པར་སྦས་ཡིན་ངས་ག་རེ་ཤེས་ཀྱི་རེད། ད་སྦྱིན་བདག་ནི་འགྲོ་བ་ཡིན་བསམ་བྱས་བཞུགས་ཤིག་འོ་ཡ། དེ་འདྲས་ཟིན་ད་དེ་རིང་གི་ཚོགས་འདུ་འདི་ངས་མཇུག་སྡོམ་བྱེད་ཀྱི་ཡིན། ད་དེ་ཐད་ལ་ཁྱེད་རང་གཉིས་དངངས་སྐྲག་ཁྱོན་ནས་མ་བྱེད་ཤིག་ང་རང་ཚོ་ལྟ་གི་ལྟ་གི་བྱེད་དོ་ཡོང་འདུག་བས། ཨོ་ད་ང་ཚོ་འགྲོ་ཐོག་ལིང་ལ་ཐུགས་རྗེ་གནང་། རེད་ཐབས་ཤེས་བཏང་བྱུང་ལ་ཡིན་ནི་འགྲོ་ད། ཨ་ལེ་རང་སྒུག་ད་ང་དོན་དག་བཤད་ཡ་ཡོད། ད་དོ་རང་གལ་བཤད་ཡ་མེད། ངས་ཁྱེད་གཉིས་ལ་ཐབས་ཤེས་འདོན་རོགས་བྱེད། ང་ཐབས་ཤེས་གང་བཏང་མི་འདུག་ལོ་རུ་ཁ་གཉིས་འདུག་འདུག་བས། ད་ག་རེད། ད་ག་རེད། ཨོ་ཡ། ང་འགྲོ་ཡིན་ད། བཱའི་བཱའི། ཨོ། ལྐོག་ལྐོག་སིབ་སིབ་བྱས་དོན་དག་ག་རེ་ཡོད་ཨ། བཱའི་བཱའི། ཨ་ཙི་སྐད་ཡོད་པའི་གར་ཏོ། ནས་ཤི་ད། འདི་ག་རེད་ཨ། ད་ཡིན་ནི་ཕྱི་རྒྱལ་སྨན་ཁང་གི་ནད་དེབ་དང་ད་དུང་གཤག་བཅོས་བྱ་གི་བཀོད་སྒྲིག་རེད། ཨ་ཙི། མཁས་པོ་ཞིག་བཟོས་འདུག་ཨ། ད་རང་བཤད་ཁྱེད་མེད་པ། ཡ། འདི་ག་རེ་ཚོང་རེད་ཨ། འདི་ཡས་ཁྱེད་མཚོན་ཐུབ་མ་རེད། མ་རེད། རང་ལ་སྐར་མ་10དུས་ཚོད་སྤྲོད་དང་། ངས་འདི་ལས་དྲག་ཞིག་དང་འདི་ལས་ཡག་ཞིག་བཟོ་ཡོང་། ཡིད་ཆེས་འདུག་ཨ། ལིའུ་ཏོ། རང་ངོས་ནས་བསམ་སྟངས་དང་ཉན་པ་ལ། ད་འོ་ན་རང་མིག་ནང་འཇིག་རྟེན་འདིའི་ཐོག་ལ་མི་ཡག་ཞིག་ཡོད་མ་རེད་པས། ཨ་ཙི། ངའི་མིག་ནང་ལ་བྱབ་ཆུང་དུ་མ་གཏོགས་གཞན་དག་ཚང་མ་ཡག་པོ་ཡག་ཡིན། ད་དུང་ང་བསམ་སྟངས་དང་ཉན་པ་ལ་ཟ་བྱས། ཨོ། གལ་སྲིད་བྱབ་ཆུང་དེ་ཅ་ལག་དེ་སྟོན་ཡག་མེད་ན་ངས་གཏན་འཁེལ་བྱས་ནས་བཤད་ཐུབ་མི་འདུག་ཡིན་ནའི་ཁོས་འདི་འདྲ་ཞིག་སྟོན་ཡོང་ཙང་ཁྲམ་པ་ཡིན་པ་གཏན་འཁེལ་རེད་པ། ད་རང་ག་རེ་བཤད་ཡོད། སྟོན་ཡག་མེད་ན་སྣང་དག་མེད་བྱས། ཡང་སྟོན་ཡག་ཡོད་ན་ཁྲམ་པ་རེད་ཟེར་ག་ས་རེད་ཨ། ཨ་ཙི། རང་བསམ་བློ་གཏོང་དང་། ཨོ། ཕྱི་རྒྱལ་གྱི་ནད་དེབ་དང་གཤག་བཅོས་བཀོད་སྒྲིག་དེ་ཚོ་ལས་སླ་པོ་དེ་འདྲ་བྱས་རག་གི་རེད་པས་ཨ། ཁོའི་པ་ཕ་བའི་ཧྲང་ཡིན་པ་ཕར་བཞག་བི་ཨ་ཀ་ཙིན་པ་ཆ་བཞག་ནས་དེ་ཚོ་ལས་སླ་པོ་དེ་འདྲ་རག་མ་རེད། ད་ཅི་ཅི་མ་བྱེད་ད། ཚང་མ་རྫུན་མ་རེད། ང་ལ་བྱུང་མ་སོང་། རྫུན་མ། རང་དེ་བསྟན་བྱས་ག་རེ་བྱེད་དགོས་རེད། རང་དེ་ར་སྤྲོད་བྱེད་པ་ག་རེ་ཡོད། དེ་ཞིག་རང་རེད། ང་འགྲོ་ཡིན། ག་རེ་བྱས་སོང་བྱས། རང་ཡང་ཡིད་ཆེས་སོང་ཨ། ཡང་མེད་ད་ལ། ཞབས་ཕྱི་མ་རྩིས་རྒྱབ་ད། ཡ། ཝེ། ཏཱ་ཏོ། རང་དེ་ཤོག་ད། ངས་རང་ལ་མི་ལི་ཁྱེད་གཉིས་སྐོར་བཤད་ཨོ། ཡོང་ང་ཡོང་ང་། ངས་སྒུག་བསྡད་ཡིན་ད། སྟབས་ཡག་ཞབས་ཕྱི་མ། སྐད་ཅིག་ཁྱེར་ཤོག་ད། ཨ་ཅག་ག་རེ་བྱེད་ག་སང་ཉིན་ཨ་ཅག་རང་གིས་ང་ལས་ཀ་སྐྱེལ་མཁན་མ་རེད་པས། བྱས་ཙང་སྔ་ཙམ་ལངས་ལ། ཆུ་ཚོད་ག་ཚོད། 5 པ། ཆུ་ཚོད་5 པ་ཨེ། 5 པ་དེ་འདྲའི་ནམ་ཡང་ལངས་རྒྱུ་རེད། ག་ཅག་རེད་བ། ཀུང་སི་ནང་མི་ཞིག་དང་ཡོད་རེད་པས། ཡོད་རེད། ང་ཚོའི་ཀུང་སི་རྒྱལ་སྤྱིའི་འགྲོ་སྟངས་སོང་ཙང་ཕྱི་རྒྱལ་ཚོང་ཤག་གི་དུས་ཚོད་དང་བསྟུན་དགོས་རེད་པ། ཨ་ཅག་ལ་ཤེས་མ་རེད། ཨ་ལས་རེད་པས། ཁྱེད་ཚོའི་ཀུང་སི་དངོས་གནས་སྔ་ས་ལ། ནམ་ཕྱེད་ལ་ཆ་རྐྱེན་རང་རེད་ཤག་ཨ་ཅག་ཡང་སྙིང་ལངས་ཐུབ་འདུག་མི་འདུག་ལངས་མ་ཐུབ་ན་ང་དྲུང་ལངས། ཆུ་ཚོད་5་རེད་པ། བྱིས་པ་ཡིན་ནའི་ལངས་ཐུབ་པ། ཧ་ད་ནི་ད་ངོ་མ་ཉལ་བྱས་བསྡད་ཀྱི་རེད། ཨ་ཅག་རང་ནི་འདི་འདྲའི་ད་བྱ་མ་རེད། ང་རང་ཤ་སྐམ་དམ་པ་ཅིག་ཡིན་ཁྱད་ཡོད་མ་རེད། བྱས་ན་ཆུ་ཚོད་5་པ་ལངས་ཆུ་ཚོད་6་པ་འགྲོ་གི་ཡིན་ན། ལངས་དང་མ། ཡིན་གྱི་ཡིན་གྱི། དེ་ལྟ་སྟེ། འཕྲུལ་ཆས་ཀུང་སི་ཞིག་རེད་པ། ད་དུང་རྒྱལ་སྤྱིའི་འགྲོ་སྟངས་ན་ཅི་སུ་ཞེད་སྣང་སྐུལ་བ་རེད། ཡང་ངའི་མདུན་ལ་གཡོ་ཇུས་ག་རེ་བྱུང་བ་བསམ་ཡོད། ཡོང་ང་། ངས་ཨང་ཀོ་ཞིག་བྱ། གཉིད་ནིང་སུན་ད་ག་རེད་པ། ཨ་ཅག་ལོངས་ལ། ང་འདུག་ས་རྒྱབ་ས། Good morning. ཙི་ལེ་ཨ་ཅག་ལོངས་དང་། འདྲེ་སྲིན་པོ་ལ། ང་ནང་འགྲོ་ནས་ཨ་ཁྱོད་འདུག་ཡོང་ང་ཡོང་ང་རང་ལོངས་ཤིག་སྟབས་བདེ་ཁ་ལག་ང་སྐྱོ་གོ་ཡོད། ཕྱི་དྲོ་ང་སྐྱེལ་རོགས་གྱིས། ཁྱེད་རང་གཉིས་སུས་བྱུང་ནས་སང་ཉིན་ཞོགས་ཀས་ངའི་ཚབ་བྱས་ཅིན་ཞང་སྐྱེལ་རོགས་གནང་དང་ངོ་། འགྲིག་རེད་པས། རང་གིས་ཁས་ལེན་ཚར་རུང་ང་ཕྱིས་སུ་ག་རེ་ཟེར་བའི་རྒྱུ་མེད། ཨ་མ་ལགས་ཏག་ཙམ་སྐྱོད་ལ། སང་ཉིན་ཞོགས་ཀས་རང་ཅིན་ཞང་སྐྱེལ་བྱས་ཚུར་ལོག་ཡོང་གཉིད་ཁུག་མ་རེད་བསམ་བྱུང་། བྱས་ཙང་ངས་ཆུ་ནང་སྙིང་མེ་ཏོག་ཙམ་བླུགས་པ་ཡིན། དེ་རིང་རང་ཨ་མ་ལགས་གྲོངས་པའི་འདས་ཚེས་རེད། རང་གིས་ང་ཁོང་ཁྲོ་གང་འདྲས་ལངས་ཡོད་མེད་ཡག་པོ་བྱས་ཞུས་ཤིག་ཨ་མ་ལགས། པཱ་ལགས་ང་གཉིས་ཁྱེད་རང་རྩར་བཅར་ཡོད། ངས་པཱ་ལགས་ལ་ཁོང་ཁྲོ་ལངས་མེད། ངས་དགའ་རོགས་བསྒྲིགས་ཙང་པཱ་ལགས་ཀྱིས་ཞལ་བཞེས་ཁྱོན་གནང་གི་མི་འདུག་གལ་སྲིད་ཁྱེད་རང་བཞུགས་ཡིན་ན། ཏན་ཏན་མོས་མཐུན་གནང་གི་རེད། དེས་མ་ཚད་ངའི་དགའ་རོགས་ཁྱེད་རང་གིས་ངོ་མཁྱེན་གྱི་རེད། གྲོང་པའི་ཨ་ཅག་ལིའུ་ལགས་བུ་མོ་ལིའུ་ཇི་ཞང་རེད། ཆུང་དུས་ནས་ང་གཉིས་མཉམ་དུ་འཚར་ལོངས་བྱུང་ཙང་མོ་རང་ག་འདྲ་ཡོད་མེད་ཁྱེད་རང་གིས་མཁྱེན་གྱི་རེད་པ། པཱ་ལགས་ཀྱིས་མོས་མཐུན་ཁྱོན་ནས་མ་གནང་ཡ་ག་རེ་ཡིན་ན། ཨ་མ་ལགས། ཁྱེད་རང་སྐུ་འཚོ་བཞུགས་སྐབས་ལ་ག་རེ་གསུངས་ནའི་པཱ་ལགས་ཀྱིས་གསན་གྱི་རེད། ཡང་མིན་ན། ཁྱེད་རང་གི་རྨི་ལམ་ནང་ཕེབས་བྱས་པཱ་ལགས་ལ། བདེ་སྡུག་ཚ་པོ་དེ་འདྲ་མ་གནང་བྱས། ཇི་ཞང་གཉིས་དོན་དག་དེ་མོས་མཐུན་གནང་རོགས་གསུངས་དང་། ཡོང་འདུག་ཡ་ཨ་མ་ལགས། པཱ་ལགས། ད་ལྟ་ངས་ཨ་མ་ལགས་ལ་གསལ་པོ་ཞུས་པ་ཡིན། ཁོང་གིས་གང་མགྱོགས་རྨི་ལམ་ནང་ལ་ཕེབས་བྱས་ཇི་ཞང་ང་གཉིས་སྐོར་དེ་ཁྱེད་རང་གསུངས་པ་ཡོད། པཱ་ལགས། ཁྱེད་རང་ཐུགས་གཤིས་དེ་འདྲའི་ཆགས་ཡ་དེ་མི་གཅིག་གཅིག་པོ་བཞུགས་ཡ་རྒྱུན་རིང་དྲགས་ཙང་རེད། དེ་སྔོན་ཡིན་ན་ཨའུ་ཀྲའོ་ལགས་དང་ཨ་ཅག་ཇི་ལགས་མཉམ་དུ་བཀའ་མོལ་རང་སོ་མིག་མངས་རང་སྐྱོན་ཆོག་རེད། ཡིན་ནའི་ད་ལྟ་ཁང་པ་གསར་པ་ངོ་མཁྱེན་པ་མེད་ཙང་ཕྱག་ལས་མེད་དུས་ང་དང་ཨ་ཅག་ལིའུ་ལགས་ལ་ཞལ་རྩོད་ཀྱང་སྐྱོན་གི། ཡང་མིན་ན་ཁྱེད་རང་དགའ་རོགས་ཅིག་བསྒྲིགས་ན། རང་ཨ་མ་ལགས་ཐུགས་ཚེ་བྲིས་ལ་སྐད་ཆ་དེ་འདྲས་མ་ཤོད་ཤིག་ཨ་མ་ལགས་ཀྱིས་ཁྱེད་རང་ཚེ་མཇུག་སྤྲོ་པོ་བྱུང་ན་དགོངས་ཀྱི་ཡོད་རེད། ལགས་སོ། ཆར་པ་རྒྱུན་མི་ཆད། ཁོར་ཡུག་སྤྲོ་སྣང་མེད་པར་གྱུར། ད་གཞས་མ་གཏོང་དང་། ཆར་པ་ནི་རྒྱུན་མ་ཆད་པར་བབས་ཡོང་གི། ལྟོས་དང་། ཉིན་གུང་སྲིན་བུ་ཡོད་དེ། ཚོང་ནི་གང་ཞིག་མི་འདུག་ད་གང་འདྲ་བྱུང་རེད། མ་གཞི་ནས་ཚོང་ཡག་པོ་མེད་པའི་སྒང་ལ་ཆར་པ་བབས་ཙང་མི་ཁྱོན་ནས་ཡོང་ཉན་མི་འདུག་ལྟོས་དང་། མའོ་ནི་པའི་དེ་གཉིད་ཁུག་སོང་། ང་ལུས་སྦྱོང་བྱེད་གར་འགྲོ་གི་ཡིན། རང་གི་དེ་སྤྲོ་ཅིག་ལྟོས་ལ། ཡོང་ཨ། རང་རྒྱུགས་ཤིག་ཨོ་ཡ། སྟག་མོ། སྟག་མོ། གཉིད་སོས་དང་། སྟག་མོ་གཉིད་སོས་དང་བྱས། དེ་རིང་མི་སུ་མི་འདུག་བྱས་ཙང་རང་ཏོག་ཙམ་ཉལ་ག་རྒྱུགས། ངས་བལྟས་ཆོག་ཡོང་འདུག་གས། དེ་འདྲ་ཆགས་ཆེ་མི་ཚུགས་ངས། ཨོ། ཅོ། ད་འཇང་མ་རེད། དེ་རིང་ང་རང་དུབ་ས་རྒྱབ་བཞག་འདུག་ཡ། ཆར་བཞག་དང་གི་དེ་ལ་སྒོ་རྒྱབ་འདུག་ཡ། སུ་རེད་ཨ། ད་དེ། ཡུལ་སྐོར་གྲོགས་པོ་ཚོ། ཨོ། མགྱོགས་སུ་བོད་ཕྲུག་ཕོབ་གནང་ཞིག་ཨོ། ཡ། སྤུ་གུ་ཕེབས་དང་། སྤུ་གུ་ཕེབས་དང་། ཡ། སྤུ་གུ་ཕེབས་དང་། ངའི་ཨ་མ་ལགས་ཀྱིས་ཅི་བཟུང་ནས་ཤིང་ཏོག་ཨ་ཕ་ཞིག་བཞག་ཡོད་དོ། རང་འདི་སུ་དང་ཞིམ་པོ་ཞིག་འདུག་རམ་ལ་ཡང་ཡིན་འོ་དེ་ཡང་རེད་པས། ཡུལ་སྐོར་ཕྱིན་ཤག་ཁོང་སྐུ་ལས་ཁག་ཡོད་མ་རེད་པས། དཀའ་ལས་དང་ཁག་མི་འདུག་ལྟོས་དང་། དེ་རིང་ཆར་པ་བབས་ཙང་ཁོ་ཚོ་ཡུལ་སྐོར་ལ་ཁྲིད་ཐུབ་ཡས་མི་འདུག་བྱས་ཙང་དེ་ཁ་ལག་ཟ་ག་ཡོང་ཡིན་ས། རང་གིས་ཁོང་ཚོ་པེ་ཅིང་གི་ཇའོ་ཙི་500་བཟོས་ན་ཡོང་འདུག་པས། 500། ཨོ། ཅོ། བྱས་ན་ལས་ཀ་ཞིག་བྱུང་ངོ་། མའོ། ང་ནམ་རྒྱུན་ཚལ་བརྔོས་པས་མ་གཏོགས་གྲོ་ཞིབ་བཙིར་ཡག་ལས་ཀ་བྱེད་ཀྱི་མེད་པ། དེ། བྱས་ན་རང་གིས་རང་བ། ཨོ། ངས་ཤེས་མེད་པ། མའོ། རང་གིས་ཇའོ་ཙི་ཡག་པོ་བཟོ་རོགས། སོ་སོས་བཟོས། དེ་ང་ཉིན་ཁ་ཤས་ཤིག་གཉིད་ཁུག་མེད། ང་ནི་ཤི་བ། ཨོ། ད་དུང་གི་ཡུལ་སྐོར་བ་མང་པོ་འདི་འདྲས་ཁྲིད་འདུག་པ། ཇའོ་ཙི་ཡིན་གཅིག་བཟོ། རེད་རེད་རེད། ཙི། ད་ང་དངོས་གནས་འདི་འདྲའི་ཨ་མ་ཤ་མི་འདུག་ཨ། ང་ནི་ཤི་བ། ཡ། ཁ་ལག་ཟ་ཤོག་གཉིད་ཁུག་ཕྱིན་སོང་། ལིའུ་ཏུང་ཅི་ཞང་ཁ་ལག་ཟ་ཤོག་ལོ་ཡོན་པས་ཁ་ལག་ཟ་ཤོག་ཨ་མ་ལགས་མེད། ད་ང་ཉལ་ཆ་འགྲོ། སང་ཉིན་ད་དུང་ཤི་སོང་ང་པ་ལོ་ལ། མི་ཡིས་ཏོག་ཙམ་ནས་ཏག་སེ་རྒྱབ་འདུག་ཨ། ཨ་དེ་ད། ཨ་མ་ལགས་ད་ང་ལས་ཀ་འདི་བྱེད་ཐུབ་མི་འདུག་ལས་ཅིག་མེད། ག་རེ་ཡིན་ན་སྡུག་པོ་འདི་འདྲས་བཏང་རྗེས་ང་ནི་དངོས་གནས་ཤི་འགྲོ་རེ་ཞིག་ཅི་ཞང་སྤུ་གུ་མང་ཅན་མ་རེད། ཉིན་ལྟར་ལས་ཀ་ཕར་སྐྱེལ་སུས་བྱེད་དགོས་ཡ་ག་རེ་ཡོད་རེད། ཨ་མ་ལགས་ད་ང་ཨར་བསྡད་མི་འདུག་འདི་ལས་ང་ཉལ་ང་འགྲོ་གི་ང་ལས་རེ་བྱེད་མི་འདུག་ཡ། སོ་སོས་རྒྱལ་ཡོང་གི་ཟེར་གི་འདུག་ཨ། བུ་མོ་དེ་ཡང་ཁ་ལག་ཟོ་ཟོ་ཟོ། ལགས་སོ་ལགས་སོ་མ་ལགས། ང་ཚོ་མི་སེར་ཚོ་དེ་རིང་སྐྱིད་པ་ལ། གར་ཅི་ཡོད། ལིའུ་ཏུང་ཁྱེད་གཉིས་ཀས་མཉམ་དུ་དྲ་མ་ཞིག་ར་སྲིད་འདུག་ཨ། ཨ་མ་ལགས་ཁྱེད་རང་ག་རེ་གསུང་གི་ཡོད། ང་སྒོར་མོ་འདྲ་བསམ་གི་འདུག་ཨེ། ཁྱེད་རང་གཉིས་ཀས་མེ་ལི་ལ་རྐང་བཙུགས་ནས་ངན་པ་བྱས་པ་ངས་ཤེས་ཀྱི་ཡོད་ད། དེ་འདྲ་བྱས་མེད། ཅི་བྱ། ཨ་མས་རང་བཤད་ཡིན་ད། ད་ལྟ་རང་ཆེན་པོ་ཆགས་ཚར་རེད། ངས་སྒྲུང་བྱས་བསྡད་དགོས་བསམ་ནས་སྒྲུང་ཐུབ་ཡག་མི་འདུག་ད་ལྟ་ཏཱ་ཧ་གིས་རང་ལ་བསམ་པ་རྣམ་དག་བྱེད་ཀྱི་འདུག་ཨ། རང་གིས་གཅེས་སྤྲས་བྱེད་དགོས་རེད་ད། ངས་མིར་ལྟོས་ད། གལ་སྲིད་རང་གིས་ད་དུང་ཁ་སྤྲོད་ཀྱི་ལི་ཁྲང་ཟེར་མཁན་དེ་དང་འབྲེལ་བ་བྱེད་ཀྱི་ཡོད་པ་ཤེས་སོང་ན། ང་ཨ་མ་ཟེར་མ་འབོད་རོགས། གོ་བྱུང་ངས། པཱ་ལགས། པཱ་ལགས། འདིར་གཟིགས་ག་ཕེབས་དང་། དེ་ག་རེ་ཡོད། པཱ་ལགས། གཟིགས་དང་། ངས་ཁྱེད་རང་གི་དཔྱད་གཞི་དེ་གའི་དགའ་རོགས་འཚོལ་སའི་དྲ་བའི་སྒང་བཀྲམ་པ་ཡིན། གཟིགས་དང་ཉམས་དོད་ལོས་འདུག་དེ་བཞག་རྒྱུ་ག་པར་ཡོད་རེད། དེ་བཞག་ན་རྒན་གསོ་ཐེབས་ཤིག་འདུག་བཞག་ན་ཕ་གིར་བཞག་དགོས་རེད་པ། ལགས་སེ། ལམ་སང་བྱེད་ཆོག་བྱེད་དགོས་ཡ་ག་རེ་ཡོད་པ། ངས་རང་ད་ག་ཚོད་བཤད་པ་ཙམ་ཡིན། ད་དེ་འདྲ་བྱེད་དགོས་མ་རེད། གཡུག་བཞག་འགྲིག་རེད། དགའ་རོགས་འཚོལ་གྱི་ཡོད། དགའ་རོགས་ཟེར་མཁན་དེ་ལོ་མཐོ་པོ་སླེབས་སོང་ན་གཞི་ནས་འགྲིག་གི་རེད། དགའ་རོགས་འཚོལ་བྱས་ག་རེ་བྱེད་དགོས་རེད། དེ་ཁྱོད་ཚོ་ལོ་ཆུང་ཆུང་ལས་ཀ་རེད་པ། ང་བོར་དུ་ཅིག་གིས་དགའ་རོགས་འཚོལ་གྱི་མིན་མི་རྒན་མོས་རིག་འགྲོ་གི་རེད། འཕྱ་སྨོད་བྱེད་མཁན་སུ་ཡོད་རེད། པཱ་ལགས་ཁྱེད་རང་གིས་མཁྱེན་མི་འདུག་དེའི་ནང་ལ་ལོ་50་ལྷག་ཙམ་སླེབས་ན་ལོ་ཆུང་བའི་གྲས་རེད་ད། གཟིགས་དང་ལོ་50་ལྷག་ཙམ་ལོ་60་ལྷག་ཙམ་ལོ་80་སླེབས་པའི་ཨ་ཅག་ལགས་དེ་འདྲས་འདུག་ཚང་མ་སོ་སོའི་བརྩེ་དུང་ལ་རེ་སྙེག་བྱེད་ཀྱི་ཡོད་རེད་ད། རེད། དེ། དེ། ཨ་ཙི། ཆ་རྒྱུས་ཁྱོན་ནས་མེད་པའི་མི་གཉིས་དེ་འདྲས། པཱ་ལགས་པཱ་ལགས་གཟིགས་དང་། དེ་ཡིན་གཅིག་སླེབས་སོང་། ཁྱེད་རང་དེ་ལྟ་མཁན་མི་53་འདུག་ཨ། དོ་ཁུར་བྱེད་མཁན་མང་པོ་ཞེ་དྲག་འདུག་དོ་ཁུར་ཟེར་ན་ག་རེ་ཟེར་རེད། མི་མང་པོས་ཁྱེད་རང་སྣང་བ་བཞག་གི་ཡོད་རེད། མི་53་གིས་ཁྱེད་རང་གི་དཔྱད་གཞི་བལྟས་འདུག་ཨ། ད་དུང་གཅིག་གིས་ཡི་གེ་སླེབས་སོང་། སང་ཉིན་ཐུག་འཕྲད་བྱས་ན་ཆོག་གམ། པཱ་ལགས་སང་ཉིན་ཐུག་སོང་ན་ག་དེ། ཡོང་མ་རེད། ཆ་རྒྱུས་མེད་པའི་མི་གཉིས་ཐུག་པ་ཡིན་ན་སྐད་ཆ་ག་འདྲ་བཤད་ཡོད་རེད། པཱ་ལགས། ཁྱེད་རང་ལ་བཀའ་མོལ་གསུང་ཡག་ཞེ་དྲག་ཡོད་རེད་པ། དེའི་ཐད་ཞེད་སྣང་གནང་མ་རེད། མ་རེད། ང་དང་གྲོང་པའི་ཨ་ཅག་ལིའུ་ལགས་རྒྱང་སྒྲོག་ཞུས་ཏེ་སྐད་བཤད་ཡོད་མེད། མི་གཞན་དག་མཉམ་དུ་སྐད་བཤད་ཐུབ་མི་འདུག་སྔོན་ལ་ཅི་འཕྲོ་མི་འཕྲོ་བཤད་ནས་རྒྱུས་མངའ་ལོན་པ་བྱས་ཨ་ནི་བཀའ་མོལ་ག་རེ་གསུངས་གསུངས་རེད་པ། རང་ལས་ཀ་ངོ་དྲག་ག་བྱས་མི་འདུག་གས། ག་རེ་དགའ་རོགས་ཐུག་ག་དགའ་རོགས་ཐུག་མཁན་ཡིན་ན་རང་ཐུག་ག་རྒྱུགས། ཡ། ཐུག་འཕྲད་གནང་ག་ཐད་ཡ་དེ་དོན་དག་ཆེན་པོ་རེད་ད་པཱ་ལགས། ཞབས་ཞུ་བ། ཞབས་ཞུ་བ། ཐག་ཧྲ་བོ། ཁམས་བཟང་། ད་གིན་དེ་ནས་སྐད་བཏང་བ་ཡིན་པ། ད་ལྟ་གཞི་ནས་ཡོང་བྱས་ག་རེ་བྱེད་ག་ལམ་ཁ་རྦད་དེ་བཀག་ཤག་ཆུ་སུ་བླུགས་པ་དེ་འདྲ་བྱེད་ཀྱི་རེད་པས་ཨ། ད་དུང་ལག་པ་སྟོང་པ་ཡོང་བྱས་ཆུ་ག་པར་ཡོད། ཆུ་ག་པར་ཡོད་ཅེས། ཨོ། ཁྱེད་རང་། ང་སྐུ་མགྲོན་སོང་ཙང་ང་རའི་གང་ཤེས་རེད། ངས་རང་ལ་ཆུ་བླུགས་ཟེར་བ་མི་ཤེས་ངས། ཆུ་ག་པར་ཡོད། ཤོག་ད། ང་། རང་སུ་ཡིན་ནའི་ཡིན། ལོ་ཆེན་པོ་དེ་འདྲས་ད་དུང་དེ་ཞབས་ཞུ་བ་བྱས་རྗེས། ཆུང་དུས་དངོས་གནས་ལས་ཀ་ཡག་ཤོས་ཁྱོན་བྱས་ཡོད་མ་རེད། ངས་རུས་ལི། རུས་ལི་ཡིན་པ་ག་རེ་རེད། རང་རུས་ལི་ཡིན་ན་ང་རུས་ཝ་ཡིན། དེ་ལངས་དེ་ག་རེ་ཐོག་བྱས་མ་གཏོགས། དེར་སྟོན་བཞིན་ད། ང་ལི་ཏ་ལུང་ཡིན། སྡོད་ཨ། སྤོ་ལགས་ཆབ་ཞུ་ཨ། ཡ། ཙི། དུག་ལོག་འདི་གཉིས་གཅིག་པ་གཅིག་རྐྱང་རེད་འདུག་འདི་ང་ཚོའི་ལས་བགོས་རེད་སྤོ་ལགས། ག་རེ་སྤོ་ལགས། ཨ་ཅག་སྐུ་ཁམས་བཟང་། ཁྱེད་རང་སྐུ་རིམ་ག་འདྲ་དགོས་ཡིན་ན། ཚལ་ཞིག་གྱོན་གེ། ཨ་ཙི། ཨོ་ལི་ལགས་ནང་ཆ་གསར་པ་ཅིག་གནང་པས། ཨ། ངས་ཉོ་འགྲོ་ཡིན། ཨ་དངོས་གནས་ཡག་པོ་ཞིག་ད་འདུག་ཡ་ཡ་ཡ། ཨོ་ཙི། པོ་ཏོ་སྨྱོན་པ། རང་དུག་ལོག་འདི་འདྲ་གོན་བྱས་ག་པར་ཕྱིན་པ། དེ་རིང་ག་རེ་བྱས་སོང་། རྒྱན་ཤོག་ཐོབ་རེད། ཡང་ན་དངུལ་ཁུག་ཉོས་བྱུང་། ཡང་ན་ཅིག་འཕྲོག་པར་ཕྱིན་པས། ང་དུག་ལོག་ག་རེ་གོན་མེད། རང་ད་བྲོ་བ་ག་རེ་འདུག་རྒྱལ་ཉམས་ཟིག་ཡོད་རེད། རང་ག་ཤིང་ཡོད་པས། གལ་སྲིད་ངའི་དུག་ལོག་འདི་རང་གས་གོན་ན་སྐྱོ་མ་ལངས་ཡས་ཅི་བར། ལོ་ག་པར་སླེབས་རེད། རྒྱལ་ཚོགས་པ་པི་ཙེ་ལ་དགའ་ཞེན་བྱས་ཟིག་ཡོད་ཤིང་ཡོད་པས། ཡིན་ནའི་ཁྲ་ཁྲོ་འདི་འདྲའི་ནང་གོན་དགོས་ཨ་ཡོད། ཡང་མིན་ན་རང་གིས་ལྕང་ལོ་གཉིས་ལས་རྗེས་ཕ་གིར་ལོངས་དུས་ད་ནོར་བུ་དཀར་མདོག་ཁ་པོ་ཞིག་འདུག་ང་དུས་སུ་གོན་ན་ཡག་པོ་ཞིག་འདུག་ག་ལྟོས་དང་། སྙིང་རྗེ་པོ་ག་ཚོད་མི་འདུག་མི་གཞན་དག་གིས་གོན་ན་ད་རྫིག་ཉམས་དོད་པོ་ཡོད་རེད། འོ་ན་ངས་གོན་ནོ། ངོ་གནོང་དགོས་ཡག་ཞིག་འདུག་ཧ། སྒྱུ་རྩལ་མྱོང་གྲོལ་བྱས་ནུས་པ་མེད་པ་འདྲ། བྱང་ཚད་མཐོར་བཏང་དགོས་འདུག་ག་ཧ། མཐོར་བཏང་ཞིག་བྱང་ཚད་མཐོར་རང་བཏང་པ་ངོ་མ་ཚ་བའི་འོ་ཟེར་རེད། ད་ཡང་ག་རེ་བྱས་སོང་། ཨ་མ་ལགས་ངས་ཁྱེད་རང་ཞུ། ད་ཡིན་ནི་པོར་ཏོ་སྨྱོན་པ་དེ་དངོས་གནས་སྨྱོ་བ་འདྲ། ག་རེ། ཁྱེད་རང་ངས་མཁྱེན་བྱུང་བས། ད་གིན་དུག་ལོག་ཚོས་གཞི་དམར་པོ་ཧར་པོ་ཞིག་གོན་རྗེས་ཧོབ་ཏུ་བལྟས་ན་དངོས་གནས་ཡིན་དམག་དཔོན་ཡིན་པའི་བཟོ་འདྲ་ཞིག་འདུག་ག་པར་ཡིན་ནའི་སེམས་ཁྲལ་བྱེད་ཐུབ་ཀྱི། རང་དེའི་ཇུས་གཏོགས་བྱས་བྱས་ག་རེ་བྱེད་ག་ངས་ཇུས་གཏོགས་ཞིག་བྱས་མེད་ད། ང་ནི་ཉམས་ལ་ཟེར་བྱུང་། པོར་ཏོ་ཞིག་དང་མ་འདྲ། དུག་ལོག་འདི་འདྲ་གོན་རྗེས་ག་རེ་བཟང་པོ་ཡིན་ན། ཨ་ཅག་དགའ་རོགས་སུ་ཉིན་དུ་དྲིས་ན་མི་ལ་འགྱུར་ལྡོག་འགྲོ་གི་རེད་ཟེར་ངས་སྔ་ས་ནས་ལབ་པ་ཡིན་པ། དགའ་རོགས། འདི་ག་རེ་ཡོད། རང་གིས་སུ་དགའ་རོགས་འགྲིག་གི་ཡོད་རེད་ས། ང་རང་ཚོའི་གྲོང་པ་ད་ཞག་རྟག་པར་དགའ་རོགས་ཐུག་ག་འགྲོ་གི་ཡོད་འདྲ། དགའ་རོགས་ཐུག་ག་སུ་ཟེར་ཡོད། ལི་ཧྲན་ཨེ། ལི་ཏ་ལུང་། ཨ། ཨོ། ལི་ཏ་ལུང་ལོ་རྒས་ནས་སུ་མ་རྒས་བྱས་དགའ་རོགས་འཚོལ་བའི་སྒང་འདུག་བ། ང་ནི་བསམ་བློ་འཁོར་ནས་གད་མོ་རུ་ཤོར་གི། པོར་ཏོ་ནས་གཞོན་ནུའི་ལས་ཀ་བྱེད། པོར་ཏོ་ལག་པས་ཁྱོང་ཚད་དེ་འདྲ་སུ་བདག་རེད། པཱ་ལགས། ཡ། འདི། ཁྱེད་རང་ནི་སྐྱེས་སྐར་གཏོང་དུས་ཀེག་བཟོ་རོགས་བཟོས་ཤག་འབྲི་ཏ་ཟ་ཟི་སྒང་ལ་འོ་མའི་སྤྲི་ཅིག་བྱུགས། ག་རེ་ཀེག་ཟིག་རེད། ཨོ། ཅོ་ཀ་ལི་གི་སྤྲི་ཟིག་ཡོད་རེད། མ་གཞི་ཁྱེད་རང་ན་བཟའ་འདི་མཆོད་རྗེས་དགའ་རོགས་ཐུག་ག་ཐེབས་པས་ལ། ཨོ། གྲུ་རྩིས་ཡོད། འདི་མ་རེད། ང་གནང་དང་། ང་གནང་དང་། ཨོ། ཁྱེད་རང་ཕོག་ཐུག་ཙམ་མ་བྱུང་ང་ལ། ཕོག་ཐུག་བྱུང་། ན་བཟའ་ག་ནས་རག་བྱུང་པཱ་ལགས། ཕ་གིར་ཉོས་པའི་ཐང་རྒྱལ་རབས་སྐབས་ཀྱི་གྱོན་ཆས་རེད། དུས་ཆེན་མ་རེད། འདི་སྲིད་ཆ་གར་མ་ག་ཁྱེད་རང་ལ་ལེན་པོ་ནི་མི་འདུག་ག་རེ་ལེན་མི་འདུག་ཟེར། རྒན་གོག་སྐབས་ལ་ཧར་ཙི་དང་གཞོན་ནུའི་སྐབས་ལ་སྤམ་ཞིག་དགོས་རེད། དེ་རང་གི་ཤེས་མི་འདུག་གས། ར་མ་ལུག་གོན་སྟངས་དེ་དར་སོ་ཟིག་ཡོད་རེད། ར་མ་ལུག་བྱས་ན་གོས་ཐུང་ལྗང་ཁུ་ཅིག་ཉོས་ན་ཏག་ཏག་བྱེད་པ། གོས་ཐུང་ལྗང་ཁུ་སྟོད་ཐུང་དམར་མོ་ཞྭ་མོ་སེར་པོ། ཆུང་ཆུང་ཚུན་ཚོད་ལོག་རེད་བསམ་འདུག་གས། པཱ་ལགས། ཁྱེད་རང་ཡིན་ནི་ག་རེ་གནང་སོང་། དགའ་རོགས་ཐུག་ག་ཐད་བྱས་མི་ཚོས་ཕོག་ཐུག་བཏང་བྱུང་ངས་ལགས། ད་ག་རེ་མིས་ང་ཕོག་ཐུག་ཞེ་དྲག་བཏང་བྱུང་། ལྟོས་དང་། སྔ་དྲོ་ངས་དུག་ལོག་དེ་གོན་བྱས་དགའ་རོགས་ཐུག་ག་ཕྱིན་པས། རང་ག་དུག་ལོག་དེ་གོན་ན་བདེ་མོ་འདུག་ཟེར་འདུག་བྱས་ཙང་ངས་དུག་ལོག་དེ་གོན་བྱས་ཕྱིན་པས། མིས་ང་ག་འདྲ་ཅིག་ལ་བརྩི་གི་ཡོད་རེད་ཨ། མིས་ང་ཞབས་ཞུ་བ་རེད་བསམ་ཤག་འདི་རང་ག་ཤེས་མེད་པས། མིས་ང་ལས་ཀ་མང་བསྐུལ་བ་རང་ག་ཤེས་མ་རེད་པ། ང་ཁོང་ཁྲོ་ཟ་བྱས་དུག་ལོག་དམར་པོ་དེ་ཉོ་ག་ཕྱིན་པས། དེ་འདྲས་སུ་གོན་མིན་ན་ཁོང་ཚོ་དང་ཁྱད་པར་ཡོད་རེད་པ། ད་དུང་ལྟོས་དང་། དེ་སེར་མ་རེད། ངས་ཕྱི་ལུགས་གྱོན་ཆས་ཉོས་ཡོད། ལྟོས་དང་། ག་འདྲ་འདུག་ཕྱི་ལུགས་གྱོན་ཆས་འདི་ལེན་པོ་ཡོད་རེད། ལགས་སེ། ཚད་ཞིག་སྐྱོན་དང་། ཡ། ཕྱི་དྲོ་ད་དུང་དགའ་རོགས་ཐུག་ག་འགྲོ་གི། དངོས་གནས་འདི་ལེན་པོ་འདུག་ང་ཕྱི་དྲོ་ད་ག་རང་གོན་བྱས་དགའ་རོགས་ཐུག་ག་འགྲོ་གི། ག་འདྲ་འདུག་ གཞི་པཱ་ལགས། ཕྱི་ལོགས་གྱོན་ཆས་དེ་གྱོན་ནས་ཀོ་ལོང་སུ་རུ་བྱས་འདུག་བ། དེ་ལམ་མི་འདུག་ལམ་མི་འདུག་པར་དུ་ཉོན་པ། ཞིག་ཨ། ག་རེ། ད་རང་འཁྲབ་སྟོན་བྱེད་ག་འགྲོ་ཉན་མིན་པས་ངོ་ཚ་བྱུང་ཡ། ལུའུ་ཞུ་བ། དེ་རིང་ང་སེམས་པ་སྐྱིད་པོ་འདུག་རང་མཉམ་དུ་རྩེད་རྒྱག་འདོད་མི་འདུག་ཆུ་དྲི་ཞིམ་མདོག་པས། བུ་མོ་རྙེད་དགོས་ག་མ་འགྲོ་ལ་ཉེན་རྟོག་པས་ཟིན་ཡོང་། སུས་ཆུ་དྲི་ཞིམ་གཏོར་འདུག་ཨ། གཏོར་མེད། ད་འོ་ན་དྲི་མ་ཞིབ་ཅིག་ག་འདུག་ཨ། ཨ་ཙི། རང་ཆུ་དྲི་ཞིམ་གཏོར་མཁན་ཡིན་ན་ངོ་དྲག་སུ་གཏོར་ད། སྒོར་མོ་བཅུ་གྲངས་ཆད་པའི་བོང་གུ་བསད་ཡ་སོར་གཏོར་བྱས་ག་ཅི་ག་ཨ། ཆོ་ག་རེ་ཡོད་རེད། ག་རེ་བོང་བསད་ཡའི་ཆུ་ཟེར་གྱི་ཡོད། འདི་ལི་ཁྲེན་གྱིས་ཨ་རི་ནས་ཉོས་པའི་ཕ་རན་སིའི་ཆུ་དྲི་ཞིམ་རེད་ད། དེའི་ཤིང་མེད་པས་ཨ། ལྟོས་ད། དེ་ག་ད་གཏོར་འདུག་ཨ། དེ་རིང་ང་སེམས་པ་སྐྱིད་པོ་འདུག་རང་ཡ་བྱེད་ཆང་མ་ལ། དེ་ད་བྱེད་རྒྱུ་ལ། ངས་ལྟ་ཟེར་ཨ་ཕྱིན་གི། ནོར་བུ་ག་འདྲས་འདུག་ཨ། ངས་རང་གི་ཨ་མ་ལགས་ཚིག་གཅིག་གཉིས་ཤིག་ལབ་ད་ག་ལམ་སང་ཕྱིར་ལྟ་ག་ཕྱིན་སོང་ཨ། ངས་ད་ག་གནང་གི་རེད་བསམ་བྱུང་། ཁོ་ན་གཉིས་ཞལ་མ་བསམ་པས་མ་གཏོགས་ཕན་ཚུན་སེམས་ཁུར་ཞེ་དྲག་གནང་གི་འདུག་ཨ། ང་ཚོ་ཁ་ཁོ་བཟོས་བྱས་ག་རེ་གནང་དགོས་པ་རེད། ཁོ་གཉིས་ཕན་ཚུན་དུས་རྒྱུན་རྩེད་རིགས་བརྒྱབ་བསྡད་པས་མ་གཏོགས་སྣང་བ་ཞེ་དྲག་གཏོང་གི། གལ་སྲིད་ཁོ་གཉིས་གཅིག་གིས་ཁ་བསངས་པ་ཡིན་ན་གཞན་དག་དེ་ཏན་ཏན་ཁས་ལེན་གྱི་རེད། རེད་པ། ཝ་ཞིག་རྗེས་མ་ནས་ང་རང་ཚོའི་གོ་སྐབས་འཕྲོ་བརླག་མ་བཏང་བྱས་རེ་མོས་བྱས་སྐད་ཆ་རྒྱབ་འདུག་རེད་མ་རེད། Yes, no problem. ཁྱེད་རང་བློ་མཐུན་ལི་ལགས་རེད་པ། ང་ལི་ཏ་ལུང་ཡིན། ཨ་ལེ། ཁྱེད་རང་། ང་རུས་ཝང་ཡིན། ཨ་ལེ། རྒན་ཝང་ལགས། སྐུ་ཁམས་བཟང་། སྐུ་ཁམས་བཟང་། ཨ་ཙི། ཁྱེད་རང་སྐུ་སྟོད་དེ་སྙིང་རྗེ་མོ་ཞིག་འདུག་ག་ནས་གཟིགས་པ། ཨོ། བོད་ཕྱི་རྒྱལ་ནས་ཡིན་ཤག་ཨ་ལེ་སི་ལེ་སི། ཨོ་ཙི། ཕྱི་རྒྱལ་ནས་ལ། ཨོ། ངའི་བུ་ཨ་རིའི་སློབ་གྲྭ་ཕྱིན་རེད། ཧ་ཧྥོ། ཨ་ལེ། ད་བྱས་ན་ང་ག་འདྲས་འདུག་ལ། ཁྱེད་རང་ཡག་པོ་ཞིག་འདུག་ཧུའི། ཨ་ཙི། ཨ་ཅག་ལགས། ཨ་ཅག་ལགས། ཁྱེད་རང་གིས་མིག་མཐུན་མ་བཏང་ནས་དེ་འདྲས་གནང་གི་མ་བཞུགས་དང་། ཨ་ཅག་ལགས། ཨ་ཙི། ཨ་ཙི། མ་རེད་མ་རེད། ང་སྐྱེས་པ་ནང་ཡིན། བྱས་ཙང་སྦྱོང་བརྡར་བྱེད་ཀྱི་ཡོད། ཡག་པོ་ཞིག་འདུག་ཨ་ལ། ཁྱེད་རང་ཕེབས་ཤིག་ད། ཡིན་ད། ཕེབས་ད། ཡག་པོ་ཞིག་འདུག་སྦྱོང་བརྡར་གནང་ག་ཕེབས་ད། ང་ལ། ང་སྦྱོང་བརྡར་བྱེད་ལ། སྦྱོང་བརྡར་གནང་ག་ཕེབས་ད། ཡག་པོ་ཞིག་འདུག་སྐྱེས་པ་ཞིག་ད་ཡག་པོ་ཞིག་བྱེད་ཀྱི་ཡིན། ལགས་སོ། ཕེབས་ད། ཡིན་ད། ཤབ་ས། ཨོ་ཙི། ཁྱེད་རང་དངོས་གནས་སྐུ་གཟུགས་ཡག་མདོག་ཁ་པོ་ཞིག་འདུག་ཨ། ཨོ་ཙི། ཁྱེད་རང་ག་དུས་འཁྲུངས་པ་རེད། ཨོ། ང་ད་ལོ་ལོ་56་སླེབས་ཡོད་ད། ལུའུ་ཞུ་ཧྥང་། རང་ག་རེ་བྱས་སོང་། ར་བཟི་འདུག་གས། བློ་མཐུན་ལི་ལགས་ལོག་ཕེབས་པས། ཝེ། ང་ངུ་སེམས་ཀྱི་མེད་ད། རྩེད་མོ་རྩེ་བྱས་པ་རེད། ང་སྐྱེས་པ་ན་གི། གོ་ཐོས་རུ་འདུག་བསྡད་པ་ཡིན་ན་སྐྱེས་པ་འཕེན་གྱི་རེད་ས། འདི་བློ་མཐུན་ཝང་ལགས་ཀྱིས་གསུངས་པ་མ་རེད་པས། རང་དེ་འདྲས་ག་འདྲས་རེད་ཨ། ང་དགའ་རོགས་འགྲིག་པ་རང་ཕྱི་ཐོག་ག་ཁྲིད་འདུག་ཨོ་ཙི། བློ་མཐུན་ལི་ལགས། ཁྱེད་རང་བཀའ་མོལ་འདི་འདྲས་མ་གསུངས་ལ། ང་རང་ཚོ་གྲོང་པ་ཁྱིམ་མཚེས་སོང་ཙང་ངས་སེམས་ཁུར་བྱེད་ཀྱི་ཡོད་ད། བསམ་བློ་གཏོང་ད། དེ་ཤ་རང་འགྱུར་ལྡོག་འདིའི་ཐོག་ནས་སྐད་ཆ་ཞིག་མཚོན་ཐུབ་ཀྱི། ཨ། ག་རེ་ཟེར་རེད། མི་ནི་ངོ་ཚ་ཡ་མེད་ན་ཁ་སྐད་བྱེད་ཡ་མི་འདུག་རང་ལ་ག་རེ་ཤེས་ཀྱི་ཡོད། དེ་དུས་མཐུན་གྱི་དར་སྲོལ་ཟེར་གྱི་ཡོད་རེད། ང་ནི་འབྲུ་བཅུད་ལྡན་པའི་ཨ་རག་དང་། འགྱུར་མེད་ཀྱི་དྭངས་ཤིང་ནུབ་ཁའི་ཉི་མ་ནང་བཞིན་ཡིན། ཨོ་ཙི། ཉིན་ལྟར་ཞིག་ནང་བསྡད་པ་ཡིན་ན་རང་ཤི་བ་ཡིན་ནའི་ཧ་གོ་མཁན་ཡོད་མ་རེད། རང་ག་རེ་བྱས་ཡོད། ངས་རང་ཟེར་གྱི་ཡོད། ག་རེ། རང་སྲོག་བཤད་ཡོད་ས། ངས་རང་ཟེར་གྱི་ཡོད། སྲོག་བཤད་ཡོད། ག་རེ། རང་སུ་ཞིག་གིས་ཧ་མ་གོ་བའི་རྩྭ་ཆུང་ཞིག་དང་གཅིག་པ་རེད། ཡ། རྦད་དེ་སྙིགས་བྱ་དེ་ཡིན་རེད། ཨོ། ཡ། ག་ཅི་མི་འདུག་ག་རེ་ཡོད་ཨ། དེ་སྔོན་ང་སྐད་གྲགས་ཚ་ཐག་ཆོད་བྱས་ཁྲོམ་གཞུང་ཐོག་མི་ཞིག་དང་མཐོང་ཡ་ཡོད་མ་ མི་ཚང་མ་ཞེད་ཐག་ཆོད་བྱས་དོན་ནུས་ཡོད་མ། ངས་རང་ཤེས་འོ་ལི་ཤུ་བ་རང་སྔོན་མ་རྣམ་པ་ཨུ་ཚུགས་ཡོད་དེ་ཡིན་ནའི་ད་ལྟ་རྒན་གོག་ཆགས་རུང་ནང་སྡོད་མ་གཏོགས་ཕྱི་ལོགས་ལ་འགྲོ་ལངས་ཡོང་། རང་ཐ་ཤལ་རང་ཤག་རང་འཇོན་པོ་ཡོད་ན་གཅིག་ཚོད་ད། ངས་རང་ཤེས་ཤེས་མིན་ད། རང་སྒྱུ་རྩལ་མཁས་ཅན་ཅིག་རེད། བྱང་ཚད་དོ་སྣང་བྱེད་ལ། ཚོད་ཟིན་ཚད་རྒྱུ་རེད། བར་དུ་སྨྱོན་པ་ང་རང་གཉིས་ལྟད་མོ་ཞིག་གོ་ཐོང་། ཨ་མ། ཨོ་ཙི། ནང་སུ་འདུག་ཨོ། སུ་ནང་བསྡད་འདུག་བྱས་ཚང་མ་ནང་ཤོག་ད། སུ་ཤོག་ད། ག་རེ་བྱས་སོང་ཨ། ངས་ཁྱེད་རང་ཚོ་བཤད་ཡོད་ད། ང་གང་མགྱོགས་མགྱོགས་བྱས་ནས་དགའ་རོགས་བཙལ་ཡིན། སུ་དགའ་རོགས་བཙལ་མཁན་ཡིན། ང་དགའ་རོགས་བཙལ་ཡིན། རང་ལས། ཨ་ཙི་པེ་ལགས། རང་ལོ་ཆེན་པོ་དེ་འདྲས་ད་དུང་དགའ་རོགས་བཙལ་ཡིན་ཟེར། ཨ་མ་ལགས། ཁྱེད་རང་བུ་མོ་ང་ལོ་ཆེན་པོ་ཡིན་ནའི་ཆང་ས་རྒྱབ་ཆོག་མ་རེད། མ་རེད། ད་ནི་ངའི་ཆ་རྐྱེན་སྐྱོ་པོ་དེ་འདྲས་འདུག་གས་ལགས། དེ་འདྲས་ཟེར་མེད། ད་ནི་ང་ནང་ཤི་བྱས་དེ་ནས་ཡ་ཤི་ཉན་པའི་ཟིན་འདོད་འདུག་གས། ཨོ་ངས་ཁྱེད་བཤད་མ་ཡོང་། ད་ང་ཁྱེད་བཤད་ཡ་མེད། སུས་ངའི་ཨ་ཅག་ཆ་རྐྱེན་སྐྱོ་པོ་འདུག་ཟེར་ནས་ཆ་མི་ཡོང་། ད་ག་ཞིག་ཆ་མ་ཡོང་། ཨོ་ཇི་ཞང་པཱ་ལགས་གྲོངས་རྗེས་རྒྱུན་རིང་པོ་ཕྱིན་པ་རེད། ཨ་ཅག་རང་གིས་ཡང་བསྐྱར་དགའ་རོགས་ཞིག་བསམ་བསྡད་ཡོད། ཡང་བསྐྱར་ཞིག་གནང་ཞིག་ཁྱེད་རང་གཉིས་ཀས་དངོས་གནས་ཟེར་ཡོད་ད་ཟེར་ཡོད་ཨ། དངོས་གནས་ཟེར་ཡོད་ཨ་ཅག་ཨོ་ད་ལྟ་མགྱོགས་ཤོས་དེ་ཨ་ཅག་རང་གི་དཔྱད་ཤེས་ཡོད་ཚད་དགའ་རོགས་སྒྲིག་སའི་དྲ་བའི་སྒང་སྤྲང་པོ་རེད། ལས། དྲ་ཐོག་ལ་རྒན་གོག་ཡོད་རེད་ཨ། དཔེ་ལ་ཡོད་ཁོག་བྱུང་ཨ་ཅག་ཨོ། རྒན་གོག་དགའ་རོགས་སྒྲིག་སའི་དྲ་ཚིགས་ཡོད་རེད་ད་རེད་པ། ཨ་རེད། ཨ་ལས། བྱས་ན་ཕ་གིའི་སྒང་དཔྱད་ཤེས་བཞག་པ་ཡིན་ན་ཨ་ནི་ང་ཡ་བྱེད་ཀྱི་རེད་པས། ཡིན་ཁོག་བྱུང་། ཨ་ཅག་རང་ཉོན་ཨ། གྲོང་པའི་ལི་ཏག་ལུང་གི་དཔྱད་ཡིག་ཚང་མ་དགའ་རོགས་སྒྲིག་སའི་དྲ་བའི་སྒང་བཀྲམ་ཡོད་རེད་རེད་པ། ཨ་རེད་རེད་རེད། ཡིན་ཁོག་བྱུང་། བྱས་ཙང་ཀ་གྲོང་པའི་པོར་ཏུ་སྨྱོན་པོ་དེ་ཡ་མི་ཡ་བྱེད་ཉན་ཞིག་ཡོད་ནི་ད་ཞིག་དེ་འདྲས་ཡིན་པ་རེད། ཡོས། ངའི་དཔྱད་ཤེས་དེ་ག་དྲ་ཐོག་བཀྲམ་ད། ཡོང་ཨ། ངས་ལག་བཟང་ཕྱིན་ཆོག་པར་སྙིང་རྗེ་རེད་ད་ལ། ག་ན་ས་ག་ན་ས་ལ། ཨོ་རང་ཉོན་ཨ། རང་གི་ཨ་མ་ལགས་ཡང་བསྐྱར་གཉེན་སྒྲིག་བྱེད་ཡིན་ཟེར་འདུག་ཨ། ཁྱེད་ཚོ་ལས་མེད་ད་ཆོས་པིན། ཁྱེད་རང་ཧྲུང་སུ་ཡོད་མ་ཨ་མ་ལགས་ཚད་བྱས་གར་བཅུག་རེད། ཨ་མ་ལགས་ཁྱེད་རང་གོང་ཐོབ་དེ་འདྲས་ག་རོགས་ཚད་བྱས་ངོ་ཚ་མི་འདུག་ཡ་ལ། ཁྱེད་རང་ནི་ཤི་ལས། པཱ་ལགས་ཀྱི་གོ་འདོད་མི་འདུག་ཡ། ཚ་རེད། ཁྱེད་རང་ཡོད་པའི་འགྲིག་གི་ད་ང་ཚོ་ཨ་ཙི་ཨ་ཙི་ད་གར་བཅུག་རེད། ཁྱེད་གཉིས་གར་བཅུག་ཡ། ཨ་ཙི་ལས་གུ་ད་ཚ། འོ་ན་ང་དེ་གི་རྩོད་ལེན་བྱས་ཐོབ་ཐང་ཡོད་མ་རེད་པས། ཁ་སྤྲོད་ཀྱི་པོར་ཏུ་སྨྱོན་པོ་དེ། ང་ལིའུ་ཤོ་ཧྥེང་གི་འཇོན་ཐང་ཞིག་ངོམ་གྱིན་གདའ། ཨོ་རེད། འཇོན་ཐང་ཞིག་ངོམ་ཆོག་རེད། ཨོ་བུ་མོ། ཨོ་རང་གིས་པོ་སི་བྱས་རྗེས་ནང་ལ་ཁྲིད་ཤོག་ད། ཨ་མས་ཞིག་བལྟས་གོ། ཨ་ནི་ཨ་མས་མོས་མཐུན་བྱས་ན། ཡེ། ཨ་ཙི་ཁྱེད་རང་ནི་ང་ཚོ་གཞོན་ནུའི་དོན་དག་ཐེ་ཇུས་གནང་མ་རེད། གཞོན་ནུའི་དོན་དག་ཁྱེད་རང་གིས་ག་རེ་མཁྱེན་གྱི་ཡོད། ཨ་ཙི། ཨ་ནི་རང་གིས་ཇི་ཞང་དོན་དག་ལ་ཐེ་ཇུས་བྱེད་ཀྱི་འདུག་ག་ཇི་ཞང་དང་ང་སྡུར་ཡག་ག་རེ་ཡོད་རེད། ཇི་ཞང་ད་ལྟ་སྤུ་གུ་ཞིག་རེད་པ། ངས་ང་རའི་མི་ཚེ་དམ་འཛིན་བྱེད་ཐུབ་པ། རང་གིས། ཨ་མ་ལགས། པར་བཟོས་གནང་གི་ཡོད་པས། ད་ཨ་མ་རྒས་ཤག་ལང་ཚོའི་དུས་སྐབས་རྦད་དེ་ཡོལ་འདུག་པ། ཙི། ཁྱེད་རང་ག་རེ་གསུང་གི་ཡོད། ཁྱེད་རང་ཁྱོན་ནས་རྒས་མི་འདུག་ཨ་མ་ལགས་ངས་ཁྱེད་རང་ཞུ། མ་བྱས་ན་ང་ཁྲང་ཞི་སྦྱང་མྱོང་མེད་དེ་ངས་ཤེས་ཀྱི་ཡོད། ཁྱེད་རང་ཚོ་ཁྲང་ཞི་སྦྱང་མཁན་ཟེར་ཡ་དེ་སྤྱན་ལ་མདངས་ཞེ་དྲག་ཡག་ཞིག་ད་ལྟ་ཁྱེད་རང་གི་སྤྱན་གྱི་མདངས་དེ་ང་ཚོ་ལོ་ཆུང་ཆུང་དེ་ཚོ་དང་ཁྱད་ཁྱོན་ནས་མི་འདུག་ངའི་བུ་མོས་དངོས་གནས་ཏོག་ཙམ་ཤེས་ཀྱི་འདུག་ཨ། རང་ཉན་ཤིག་ང་ཚོ་ཁྲང་ཞི་འཁྲབ་དུས་གཙོ་བོ་མིག་ལྟ་སྟངས་རེད་ད། ངའི་མིག་ལྟ་སྟངས་དེ་བྱ་ལ་བལྟས་བྱས་བྱ་མི་ད། ཨོ། སྐུ་ཞབས་མེ་ལན་ཧྥང་དེ་འདྲས་བྱ་གནང་བ་རེད། ཉིན་ལྟར་ཞིག་ཏུས་ཏུས་བྱས་སྦྱང་དགོས་རེད། རེད་པས་ལ། བྱས་ན་རྗེས་མ་ཁྱེད་རང་གིས་ང་སློབ་ན་ཨ། ང་ཡང་སྦྱང་འདོད་འདུག་ཨ་ལས། རང་གང་ལྟར་བྱ་འཕུར་དུས་ཡག་པོ་ཞིག་ལྟོས་ད། ཨ་མ་ལགས་ཁྱེད་རང་ལོ་ཚོད་ཆེན་པོ་དང་བསྡུར་བ་ཡིན་ན་ལོ་བཅུ་གྲངས་ཀྱི་གཞོན་སུ་དོད་པ། ཁྱེད་རང་དགའ་རོགས་བཙལ་ས་ཐེབས་པ་ཡིན་ན་ཚང་མས་སེམས་པ་ཤོར་ས་ཆགས་པ། ཡ། ད་རེས་རང་ག་རེ་བྱས་པ་རེད། སྐད་བཤད་དུས་ཁ་སྙན་པ་ལ་ནི་བུ་རམ་ཆུ་བའི་སུ་རེད་འདུག་ཡང་ང་དོན་དག་ཞུ་ཐེངས་ཡིན་པས། འདི་འདྲའི་གསུངས་ན་ང་དངངས་སྐྲག་ལངས་ཉེར་བྱེད་ཀྱི། དུས་རྒྱུན་ནས་ང་ཁ་སྙན་པོ་ཡོད་པ། དོན་དག་རེ་ཡ་ཡོད་པས་ག་རེ་གསུང་གི་རེད། དགོངས་པ་ཞེ་དྲག་བཞེས་མ་གནང་། དོན་མེད་འདི་འདྲས་བྱས་ནས་ཏན་ཏན་དམིགས་ཡུལ་ཡོད་འདྲ། ཤོད་ད། གློ་བུར་དུ་ང་ཡག་པོ་འདི་འདྲས་བྱས་ནས་དམིགས་ཡུལ་ག་རེ་ཡོད་ཨ། ཨ་ཙི་ཨ་མ་ལགས་ཁྱེད་རང་དགོངས་པ་འདི་འདྲས་བཞེས་མ་གནང་ད། ཞའོ་ལུང་། ཁྱེད་རང་དེ་འདྲའི་ཆོབ་ཚ་ལ་ང་ལའོ་ལུང་ཟེར་འབོད་དང་། ཁྱེད་རང་ཡ་ང་རེད་པ། ད་ང་ཡང་ལོ་གཞོན་གྱི་མ་རེད་ད། ཨ་ཧ་ལེ། ཨོ་བཞུགས་དང་བཞུགས་དང་། ཡ་དེ་ཤོག་ལེས། འདི་ཁྱེད་རང་ཕུལ་ཡ་ཡིན། ཐུགས་རྗེ་ཆེ། ད་དུང་དེ་འདྲའི་གནང་གི་ཡོད་པས། ཕྲུ་གུ་བྱུང་ན་བསམ་བྱུང་། ཁྱེད་རང་དངོས་གནས་ཞེ་དྲག་རྒས་འདུག་ཨ། ལོ་ཟེར་མཁན་དེ་ད་བར་ལྡང་མི་འདུག་ག་ཧེ། ང་ཡང་རྒས་ཤག་ཨོ། ལོ་འདི་གའི་ནང་ལ་ཁྱེད་རང་ག་པར་ཐད་པ། གཞན་དག་ཕྱིན་མེད། པེ་ཅིང་བསྡད་བསྡད་ཡིན། ཕ་མ་གཉིས་ཀས་ས་ཆ་གཞན་དག་ཁྲིད་པ་རེད་ཟེར་གྱི་འདུག་ཨ་ཧ་ལེ། དེ། ང་ཕ་མ་གཉིས་མཉམ་དུ་བྱང་ཤར་ལ་ལོ་2་ཙམ་བསྡད་པའི་རྗེས་ལ། སྒྱུ་རྩལ་སློབ་གྲྭ་ཡིག་ཚད་ལོན་ནས་པེ་ཅིང་ལ་བསྡད་བསྡད་པ་ཡིན། བྱས་ན་ང་འཚོལ་ག་མ་ཕེབས་བྱས་ག་རེ་གནང་ག་ཁྱེད་རང་གིས་མཁྱེན་གྱི་ཡོད་པས། ངས་ཁྱེད་རང་ཞེ་དྲག་བཙལ་བ་ཡིན། རྗེས་ལ་ཁྱེད་རང་ཁྱོན་ནས་རྙེད་ཡ་མི་འདུག་ནང་ནས་ཐག་ག་རེ་ག་བཏང་། ཨ་ནི་ཐབས་ཤེས་མེད་པ་བྱས། མི་གཞན་དག་དང་ཆང་ས་རྒྱབ་རྒྱུ་གལ་བྱུང་། གཟིགས་དང་། འདི་ངའི་བུ་རེད། འདི་ཁྱེད་རང་བུ་རེད་པས། ཁམས་བཟང་། ཁམས་བཟང་། ཁྱེད་རང་བདེ་པོ་ཡིན་པས། ཨོ། ང་སྣང་དག་མེད། འཁྲུངས་བསུ་སྐྱོན་པས། བརྒྱབ་ཡིན། བྱས་ན་ཁྱེད་རང་གི་སྐུ་ཟླ་བདེ་པོ་རེད་པས་ལགས། ངའི་བཟའ་ཟླ་ལོ་ཁ་ཤས་གོང་ལ་གྲོངས་སོང་། བྱས་ན་སྤུ་གུ་ཡོད་པས། སྤུ་གུ་ཡོད། ཨ་རིར་སློབ་སྦྱོང་བྱེད་ཀྱི་ཡོད་རེད། ཉིན་ཤས་གོང་ཚུར་ལོག་སླེབས་སོང་། ང་ཁྱེད་རང་དང་བསྡུར་ཡག་ག་པར་ཡོད་རེད། ཁྱོ་ག་བཙལ། དེ་ནས་ཚོང་རྒྱབ། ཚོང་སྡུག་པའི་སྒང་ལ་ཨ་རག་འཐུང་ཤེད་དེ་ཆེར་ཆེར་ཕྱིན། ཉིན་ལྟར་རེ་བཞིན་ཨ་རག་འཐུང་བྱས་མཆིན་པ་ཞེ་དྲག་འཕྲོ་བརླག་བཏང་ཤག་ནང་སྨན་བཅོས་བྱེད་དངུལ་མེད་ཙང་ཉིན་ལྟར་རེ་བཞིན་ཁ་རྩོད་རྒྱབ་མ་ཚར་བར་བསྡད་དགོས་ཀྱི། རྗེས་ལ་ཁ་ཁ་བྱས་པ་ཡིན། ད་ཡིན་ན་ཁྱེད་རང་ཚོ་རོགས་ཞིག་རག་ན་དེ་འདྲའི་ཡག་ལ། རྗེས་ལ་སློབ་གྲོགས་འདུ་འཛོམས་ཅིག་སྐབས་ལ་ཞའོ་ལི་གིས་ཁྱེད་རང་དང་འབྲེལ་བ་བྱེད་ཐུབ་པ་ཟེར་གི། ང་ནི་དངོས་གནས་དགའ་བྱས། འཛམ་གླིང་འདི་རྒྱ་ཆེན་པོ་རེད། ཁྱེད་རང་ཐུག་རུ་བསམ་བསམ་མ་བྱུང་། མ་རེད། ཁྱེད་རང་མཚན་ལ་ཡང་ག་རེ་ཞུ་གི་ཡོད་རེད། ཨོ། ཁྱེད་རང་ག་རེ་གསུང་གི་ཡོད། ངའི་མིང་ཞིག་དང་རྙེད་འདུག་གས། ཨོ་མ་རེད། ཁྱེད་རང་ལ། ཡང་ལི་ཕིང་ཟེར་གི་ཡོད། ཨ་ཧ་ལེ། ད་བྱས་ན་ང་གཉིས་གོ་ཚོད་བྱུང་ཤག་མ་རེད། ངས་དགོས་ཡས་དེ་ཁྱེད་རང་མ་རེད། ཨོ་ཁོང་རུས་ལས་ཡང་ཟེར་གི་ཡོད་རེད་དེ་ཡང་ལི་ཕིང་མ་རེད། ཡང་གོས་ཧྭ་ས་ནོར་བ་རེད་ད། བྱས་ན་ཁྱེད་རང་རུས་ག་རེད། ངའི་རུས་ལི་རེད། ཨོ་རུས་འགྱུར་གནང་པས། འགྱུར་བྱས་ག་རེ་བྱེད་རེད། རང་འགྱུར་ཡོང་འགྲོ། ངའི་མེས་པོའི་དུས་ནས་དེ་འདྲས་སེ་འབོད་ཀྱི་ཡོད། བྱས་ན་ངས་ཞའོ་ལུང་ཟེར་འབོད་དུས་ཨ་ལན་ལན་བྱས་ག་རེ་གནང་ག་ངའི་སྤྱི་མིང་ལ་ཞའོ་ལུང་ཟེར་གྱི་ཡོད་རེད། ད་ལྟ་སྟག་ལུང་ཟེར་འབོད་ཀྱི་ཡོད་རེད། བྱས་ན་ཁྱེད་རང་རྒྱ་སེ་མེ་ཏོག་ཞིག་བསྣམས་བྱས་ག་རེ་གནང་གི་ཡོད། འདི་ང་དགའ་རོགས་ཐུག་དུས་སྤྲད་ཡ་ཡིན། མ། འདི་ང་རའི་རྩེད་གྲོགས་མ་རེད། ང་སློབ་གྲོགས་འཚོལ་ག་ཡོང་བ་ཡིན། ང་ལོ་ཆེན་པོ་དེ་འདྲས་ཁྱེད་རང་སློབ་གྲོགས་འདྲ་པོ་འདུག་གས། བྱས་ན་ཁྱེད་རང་གོང་མཐོ་པོ་དེ་འདྲས་དེ་ག་རེ་གནང་ག་ཕེབས་པ། མི་ལ་མགོ་སྐོར་བཏང་ཡིན་པས། ག་རེ། བྱས་ན་ངས་སྐད་ཆ་དྲིས་དུས་ལན་རྒྱབ་ཡ་ག་རེ་ཐོགས། ངས་གཞོགས་འདེགས་བྱས་པ་ཡིན་པ། ཉོབ་པོ་རང་རེད། བུ། འགྲོ། ཡ་ཆོག་མ་རེད། སྤྱི་ཚོགས་འདིའི་སྒང་མི་ག་རེ་ཡིན་ནའི་འདུག་ཝེ། ངའི་མེ་ཏོག་ཚུར་སྤྲོད་དང་། ཡ། བུ་མོ་འདི་ག་རེ་ཡིན་པའི་ཁུལ་རེད། ཁྱོ་གས་ཨ་རག་འཐུང་བྱས་མཆིན་པ་འཕྲོ་བརླག་ཕྱིན་ནས་སོ་སོ་ཕྱི་ལོགས་ལ་དགའ་རོགས་རྙིང་པ་འཚོལ་ག་ཡོང་གི་ཡོད་རེད། ཁྱོ་གས་ཨ་རག་འཐུང་བྱས་མཆིན་པ་དེ་འདྲ་འཕྲོ་བརླག་འགྲོ་ཡ་དེ་ཁྱིམ་ཚང་དེའི་ཆེད་དུ་མ་རེད་པས། ག་རེ་ཡིན་པའི་ཁུལ་རེད། ཙི་ཙི། ལོག་ཡོང་པས། དེ་འདྲ་ག་རེ་ཡིན་པའི་ཁུལ་རེད། ག་རེ་བྱས་སོང་། དགའ་རོགས་ཐུག་ག་ཕྱིན་པས་གདོང་འདྲ་ཐུག་བྱུང་། ག་རེ་ཟེར་ཡོད། གདོང་འདྲ་ཐུག་བྱུང་ཟེར་ས་རེད། དངོས་གནས་ཡིན། དགའ་རོགས་ཤིག་ཐུག་པ་དཀའ་ལས་ཤིག་འདུག་ག་དགའ་རོགས་ཐུག་པའི་ལམ་བུའི་ཐོག་ཀྱག་ཀྱོག་མང་ཞིང་དཀའ་ཚེགས་ཆེ། ང་ཡིས་ནམ་ཡང་འབད་བརྩོན་བྱེད། གྲོགས་བྱ་དམ་པ་ཐག་རིང་ཕེབས་པ་དགའ་ཚོར་ཆེ། རེད་རེད། ག་རེ་བཤད་ཡོད་རེད་ཅེ་ཅོ་ནི། ཨ་ཙི། ང་དགའ་རོགས་ཐུག་ག་འགྲོ་དུས་བུ་མོ་ཞིག་ཐུག་བྱུང་། སྤུ་གུ་ཁྲིད་ཤག་གཟུགས་བོངས་ཆུང་ཆུང་ཞིག་ལས་མི་འདུག་ང་ལ་ནི་སྟག་ལུང་ཞའོ་ལུང་མང་ཆེ་ཕུད་ཀྱི་སྐད་ཆ་ཕར་བཤད་ཚུར་བཤད་བྱེད་དུས་དགའ་རོགས་ཐུག་ག་ཡོང་མགྱོགས་རེད་མི་འདུག་སྙིང་སྡུག་ཐུག་ག་ཡོང་མགྱོགས་རེད་ཤག་ད་དེ་ག་རེ་ཡིན་ཟེར་དགོས་རེད། ཨ་ཙི། ད་ང་ནི་མེད་འཐོམས་སོང་། དགའ་རོགས་ག་རེ་ཟེར་རེད་ཨ། ཅོ་རང་གི་དེ་སྔོན་དགའ་རོགས་རེད་པས། ངའི་མ་རེད། མོ་རང་གི་རེད། མོ་རང་སྤུ་གུ་ཁྲིད་བྱས་དགའ་རོགས་ཐུག་ག་ཡོང་ཤག་སྤུ་གུ་པ་ཕ་ནི་གྲོངས་ཤག་མོ་རང་གི་སྤུ་གུ་དེ་ཁྲིད་བྱས་དགའ་རོགས་རྙིང་པ་ཐུག་ག་ཡོང་ཤག་ད་དེ་འདྲས་ཤི་བའི་ཁུལ་ཟེར་རེད། ང་ཞིག་ད་རྦད་དེ་འཐོམས་སོང་། ཧ་མ་གོ་ད་ག་རེད། དཔེ་བསགས་སོང་།